ད་ཁྱེད་རང་ཚོ་ཅིག་བོད་ལ་བསྡད་མཁན་ཚོ་ལ་ཡ་ཅིག་དཀའ་ངལ་མང་པོ་འཕྲད་ཀྱི་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད་རེད། ད་ཡིན་པའི་ནས་དཀའ་ངལ་འཕྲད་ཀྱི་ཡོད་པ་རེད། དེ་ཡིན་པའི་ནས་ད་ཁྱེད་རང་ཚོ་ཚང་མའི་ངོས་ནས་ག་རེ་ཞུ་ཅིག་ད་དུང་ཅིག་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་མུ་མཐུད་ནས་ཅིག་ད་བོད་ལ་ཡོད་པའི་དེ་བོད་ལ་ཡོད་པའི་བོད་མི་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། བོད་ཀྱི་ད་ཆོས་དང་རིག་གཞུང་མི་རིགས་དང་བཅས་པའི་ད་ག་རེ་ཞུ་ཅིག་ས་བོན་ཟེར་ན་འདྲ་འདུག་རྩ་བ། རྩ་བ་རུ་དེ་བོད་ལ་ཡོད་པའི་བོད་མི་ཚོ་ཆགས་བསྡད་ཡོད་རེད། དེ་ནས་དེ་ཚོ་དེ་དེ་གའི་དེ་ཅིག་གསོན་པོར་མུ་མཐུད་ནས་ཅིག་འཚོ་གནས་བྱེད་ཐུབ་པ་ཅིག་དང་། ཨ་ནི་ད་ནང་བཞིན་དེ་གི་འཚོ་གནས་ཀྱི་ཁོར་ཡུག་དེ་ཡག་པོ་ཡོང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ནས་ཁྱེད་རང་ཚོ་ཡང་ཅིག་ག་རེ་ཞུ་མུ་མཐུད་གསོན་པོར་གནས་ཡ་དེ་གལ་ཆེན་པོ་བརྩི་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཡང་མཚམས་མཚམས་ཅིག་ག་རེ་ཞུ་ཡ་སེམས་ལ་ཡ་དཀའ་ངལ་དང་སྡུག་བསྔལ་དཔེ་ཅིག་ག་རེ་ཞུ་ཡ་ཅིག་གནོན་ཤུགས་ཆེན་པོ་ཡོང་བསྡད་པའི་སྐབས་ལ་ཡང་ཁྱེད་རང་ཚོ་ཅིག་ནོན་མི་ཐུབ་པ་དེ་འདྲས་ཀྱི་ཅིག་ག་རེ་ཞུ་ཡ་ད་དཀའ་ངལ་དང་སེམས་ཁྲལ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་པའི་ནས་ང་ཚོ་ཅིག་ཕུགས་རྒྱང་རིང་པོའི་བསམ་བློ་བཏང་བྱས་མུ་མཐུད་ནས་རྒྱུན་རིང་པོ་ཅིག་གནས་ཐུབ་ཡག་ཆེད་བསམ་བློ་བཏང་ཡོང་དུས་ཙང་ནས་ཡང་ཁྱེད་རང་ཚོ་ཅིག་གང་ཅིའི་ཐོག་ལ་ཡིན་པའི་ནས་ཡང་ཅིག་ག་རེ་ཞུ་གཟབ་གཟབ་བྱེད་དགོས་ཡ་དང་། ཨ་ནི་ད་ནང་བཞིན་ག་རེ་ཞུ་ཡ་ད་ཅིག་ག་རེ་ཞུ་ད་ཅིག་ཐབས་ལམ་མེད་པའི་ཅིག་ཐབས་མཁས་པའི་ཅིག་ཐབས་མཁས་པོའི་ཐོག་ནས་ཅིག་སོ་སོའི་ཆོས་དང་རིག་གཞུང་འདི་འདྲའི་ཅིག་ག་རེ་ཞུ་ཅིག་སྲུང་སྐྱོབ་བྱེད་ཡ་རེད་མ་གཏོགས་པའི་ཡང་ཁྱེད་རང་ཚོ་ཅིག་གཞིས་ལ་ཡོད་བོད་མི་ཚོ་བརྡབ་གསིག་ཆེན་པོ་བྱུང་པ་ཡིན་མིན་ན་འདི་གི་ཤུགས་མ་ཐུབ་ཀྱི་ད་ཅིག་དཀའ་ངལ་རབ་ཞེ་དྲག་ཅིག་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་རེད། ད་ནང་བཞིན་མི་རིགས་ག་རེ་ཞུ་ཅིག་རྒྱུན་འཛིན་བྱེད་ཡ་རེད། འདི་ལ་དཀའ་ངལ་ཞེ་པོ་ཅིག་འཕྲད་མི་དགོས་བསམ་པ་རེད། དེ་འདྲའི་ང་སེམས་ཁྲལ་རུ་ཡོང་གི་འདུག་དེ་རིང་དུ་དེའི་རྒྱུ་མཚན་བརྟེན་ནས་ཁྱེད་རང་ཚོ་མུ་མཐུད་ནས་ཨ་ནི་ཅིག་དེ་འདྲའི་བསམ་བློ་འཛིན་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་རྒྱ་དང་བོད་ཟེར་ཡག་མི་རིགས་གཉིས་པོ་དེ་ཕན་ཚུན་བར་དུ་ལ་ཡ་ཨ་ནི་ཅིག་ག་རེ་ཞུ་ཅིག་འཁོན་འཛིན་དང་ཞེན་ད་འཁོན་འཛིན་ཡོང་སྲིད་ཀྱི་རེད། དེ་འཁོན་འཛིན་མེད་པ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། མདོར་ན་ང་ཚོ་ཅིག་བོད་མི་དེ་བོད་དེ་མ་འོངས་པར་ཅིག་བདེན་མཐའ་གསལ་ནས་མ་གསལ་ནས་གང་ལྟར་ཅིག་ཁྱིམ་མཚེས་དེ་ལ་རྒྱ་དཀར་ནག་དེ་ཡོད་བསྡད་པ་ཡིན་པ་རེད། དེ་རིང་དུས་ཙང་ནས་ཁོ་འབྲེལ་བ་གྲུབ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ང་ཚོ་ཅིག་དགྲ་མཐོང་མཐོང་རུ་བྱས་བསྡད་ཡ་དེ་མ་བྱུང་ན་ཡག་པོ་ཡོད་རེད། ད་ཁོ་དཀའ་ངལ་དེ་ཡོང་གི་རེད་དེ། ཡིན་ན་ཁྱེད་རང་ཚོ་ཅིག་བསམ་བློ་ཡག་པོ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། མ་འོངས་པའི་གི་ཕུགས་རྒྱང་རིང་པོའི་ཅིག་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད།